ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ང་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ང་དེབ་ཁ་ཤས་ཅིག་ཡོད་ར། ཨ་ནི་ང་དེབ་དེ་ཚོ་ཀློག་ནས་ང་ལ་དེ་ཚོ་ཕན་ཐོགས་སོང་། ཨ་ནི་ཁྱོད་རང་ཚོ་ལ་ཅིག་སྟོན་སྙིང་བྲོ་སོང་ར། ཨ་ནི་དེབ་དང་པོ་དེ་འདི་རེད། Ich neue 10 Jahre Geschichte ན་ཞིག་འདུག་ཨ། འོ་དེ་ང་དང་པོ་དེབ་ལྟ་དུས་སྐབས་སུ་དེ་ཨོ་ང་དེ་ཡིན་ལོ་10་ལ་ཆང་ས་བརྒྱབ་འདུག་ཨ། ལོ་10་ནས་ཆང་ས་བརྒྱབ་ཁ་དྲན་ག་ནས་ནོ་ཞིག་ན་ནི་ང་ཀློག་ཡ་འགོ་བཙུགས་ཡིན་པ། ཨ་ནི་ཡིན་ན་ཡང་དེ་དེབ་དེ་རྡོ་ཅིག་སྒང་ལ་རེད་འདུག་ཨ། དེ་སྐབས་སུ་ང་རྡོ་ཅིག་ང་སུད་སི་སླེབས་ནས་ལོ་གཉིས་པ་དེ་ཆགས་པ་རེད་བསམ་སོང་ར། ཨ་ནི་འགོ་ཚུགས་མ་ར། ཨ་ནི་ང་ཁ་ཅིག་ལོག་པ་Google Translate བྱས་ཕར་བསྒྱུར་ཚུར་བསྒྱུར་བྱས་དོ་དོ་ལགས་དེ་ང་དེ་དེབ་དེ་ང་ཀློག་ཚར་ཡིན་ར། ཨ་ནི་དེབ་དེ་དཔེ་ཡག་པོ་རེད་ཤག་ཨ་ནི་དེབ་དེ་based on the true story རེད་འདུག་ད་དེ་སྒྲུང་དངོས་གནས་རེད་ཤག་ར། བུ་མོ་ཆུང་ཆུང་དེ། བུ་མོ་ཆུང་ཆུང་དེ་མོ་རང་མིང་ལ་ནོ་ཡོད་བྱས། ཨ་ནི་མོ་རང་རྒྱལ་ཁབ་དེ་ཡེ་མེན་ནང་ལ་ཅིག་ད་འོ་དེ་བསྡད་ཀྱི་འདུག་ནི་ཨེ་ཤི་ཡ་ལུང་པ་ཅིག་མུ་སི་ལིམ་ལུང་པ་ཅིག་ལ་བསྡད་ཀྱི་འདུག་ར། ཨ་ནི་མོ་རང་སྔོན་མ་ཆུང་ཆུང་སྐབས་སུ་ལོ་10་སྐབས་སུ་པཱ་ལགས་ཨ་མ་གིས་ཆང་ས་རྒྱག་རྒྱུ་འདུག་ཨ། སྤོ་བོ་ཞིག་མཉམ་དུ་ས་མོ་རང་ལ་ལོ་40་རེ་50་རེ་ཆེ་བ་ཅིག་མཉམ་དུ་ཆང་ས་རྒྱག་རྒྱུ་འདུག་ཨ་ནི་མོ་སྙིང་རྗེ་བསྡད་ཐུབ་མ་ར། ཨ་ནི་སྤོ་བོ་དེ་ད་ལྟ་ཨ་རག་ར་གཏོང་མོ་ལ་རྫོགས་ཨ་ནི་བྱེད་ཀྱི་ཟེར་ར། ཨ་ནི་མོ་འདོད་པ་ཁེངས་མ་ར་སྙིང་རྗེ། ཨ་ནི་ཉི་མ་གཅིག་མོ་རང་བག་ལེབ་ཉོ་ག་འགྲོ་དུས་སྐབས་སུ་ཨ་ནི་མོ་བག་ལེབ་ཉོ་ཡ་གི་དངུལ་དེ་ཁྱེར་ནས་ཨ་ནི་མོ་རང་བྲོས་འགྲོ་ར་ར། ཨ་ནི་ཁོ་རང་གི་ཨ་ནི་capital city ལ་བྲོས་འགྲོ་ནས་ཨ་ནི་ཁོ་རང་རྒྱལ་ས་ལ་བྲོས་འགྲོ་ནས་ཨ་ནི་ཁོ་རང་ཁྲིམས་རྩོད་པ་ཞིག་འཚོལ་ར། ཁྲིམས་རྩོད་པ་འཚོལ་ནས་སྟབས་ཡག་པ་ཅིག་ལ་ཁྲིམས་རྩོད་པ་དེ་དཔེ་ཡག་པོ་རེད་འདུག་ཁྲིམས་རྩོད་པ་དེ་གིས་ཁོ་ལ་རོགས་པ་བྱས་ནས། ཨ་ནི་མོ་ད་སྤོ་བོ་ཞིག་འདུག་ཨ། འོ་དེ་ཁོ་རང་ཁྱོ་ག་མཉམ་དུ་ཁ་བྲལ་ཐུབ་ཡོད་རེད། ཨ་ནི་དེ་རྗེས་ལ་ཨ་ནི་འཛམ་གླིང་ད་ཁོ་རང་གི་སྒྲུང་དེ་འཛམ་གླིང་ག་ས་ག་ལ་ཁྱབ་ཡོད་རེད་ར། ཨ་ནི་སྒྲུང་དེ་ག་ས་ག་ལ་ཁྱབ་དུས་སྐབས་སུ་ཁོ་ལ་ཨ་ནི་བྱ་དགའ་ཡི་དཔེ་མང་པོ་རག་ཡོད་རེད། ཨ་ནི་བློ་ཁོག་ཆེན་པོ་གི་བྱ་དགའ་འདྲ་འོ་འདྲ་བོ་དཔེ་མང་པོ་རག་ཡོད་རེད། ཨ་ནི་རྗེས་ལ་ཨ་ནི་མོ་རང་སོ་སོ་ལ་ཕན་ཐོགས་པ་མ་ཟད་ཨ་ནི་ཁོ་རང་ཚོ་ལུང་པ་ལ་ཕྲུ་གུ་ཆུང་ཆུང་བུ་མོ་ཆུང་ཆུང་མོ་འདྲ་འདྲ་བོ་མང་པོ་ཡོད་ར། ཆུང་ཆུང་སྐབས་སུ་ཆང་ས་རྒྱག་རྒྱུ་འདྲ་བོ་དེ་ཚོ་ཕྲུ་གུ་དེ་ཚོ་ཚང་མ་ལ་ཕན་ཐོགས་ཡོད་རེད། ཨ་ནི་བྱས་ཙང་བུ་མོ་དེ་གི་དེབ་དེ་དཔེ་ཡག་པོ་རེད་ཤག་ཨ་ནི་ད་ཕྲུ་གུ་ཆུང་ཆུང་རེད་ལ་མཐོང་ཆུང་བཏང་ཡ་མི་འདུག་ཕྲུ་གུ་ཆུང་ཆུང་ད་སོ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 ་སེམས་པ་ཐག་གཅོད་བྱེད་ཐུབ་ན་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་ལབ་ཀྱི་ཨ། དེབ་དེ་དཔེ་ཡག་པོ་རེད། ད་ལྟ་མོ་རང་ག་རེ། ད་ལྟ་དེ་རྗེས་ལ་མོ་རང་སློབ་སྦྱོང་ནང་ཡི་གེ་ནང་སྦྱང་དཔེ་ཡག་པོ་ཆགས་ཡོད་རེད། དེབ་དེ་ང་དཔེ་དགའ་བོ་ཡོད། ཅི་ཆ་སང་། ཨ་ནི་དེབ་དེ། Life Without Limit ལབ་ཞིག་འདུག་འོ་དེ་དེབ་དེ། ཨ་ནི་དེ་དཔེ་ཡག་པོ་ཡོད་རེད། ནིག་དེབ། ཁོ་རང་མ་སྐྱེས་པ་དང་ཁོ་རང་ལག་པ་ལ་རྐང་པ་གཅིག་ལ་མི་འདུག་ཨ། ཨ་ནི་ཡིན་ན་ཡང་མོ་རང་ཁོ་རང་གི་ཁོ་རང་ཆུང་ཆུང་སྐབས་སུ་དཔེ་དཀའ་ངལ་འཕྲད་ཡོད་རེད། སློབ་གྲྭ་ལ་འགྲོ་དུས་སྐབས་སུ་ཕྲུ་གུ་དེ་ཚོ་ཁོ་ལ་འཕྱ་ལད་རྒྱག་བརྙས་བཅོས་མང་པོ་བྱུང་ཡོད་རེད་དེ། ཡིན་ན་ཡང་ཁོ་རང་གི་ནང་མི་དཔེ་ཡག་ཨ་ཕ་ཨ་མ་དཔེ་ཡག་པོ་འདུག་ཨ། ཨ་ནི་ཅོ་ཅོ་ཞིག་ཡོད་རེད། ཨ་ཅག་ཅིག་ཡོད་རེད། འོ་དེ་ཚོ་ཅོ་ཅོ་ཨ་ཅག་དེ་ཚོ་དཔེ་ཡག་པོ་འདུག་ཨ། ཨ་ནི་ཅོ་ཅོ་ཨ་ཅག་དེ་ཚོ་ཡག་པོ་ཡོད། ནང་མི་ཡག་པོ་ཡོད་པ་མ་ཚད་ད་གཙོ་བོ་ཁོ་རང་སོ་སོ་སོ་ར། ཨ་ནི་ཁོ་རང་སོ་སོ་བསམ་བློ་བཏང་སྟངས་དེ་ཚོ་དཔེ་ཡག་པོ་བྱས་ནས་ཨ་ནི་ཁོ་རྗེས་ལ་མི་ལ་ཕན་ཐོགས་མཁན་ཅིག་ཆགས་ཡོད་རེད། མི་ལ་གནོད་སྐྱེལ་དེ་ཕར་བཞག་ད་མི་ལ་ཕན་ཐོགས་མཁན་མི་ཅིག་ཆགས་ཡོད་རེད། ཨ་ནི་ཁོ་འཛམ་གླིང་ག་ས་ག་ལ་འགྲོ་ནས་ཨ་ནི་ག་རེ། སི་པི་ཆི་འགྲོ་སྤྲད་ག་འགྲོ་དཔེ་ཡག་པོ་བྱེད་ཡོང་ཡོད་རེད། ཨ་ནི་ཁོ་རྒྱ་གར་ལ་འགྲོ་འདུག་མུམ་བྷའི་ལ་འགྲོ། ཨ་ཧྥི་རི་ཀ་ལ་འགྲོ་འདུག་དོ་མི་ལ་ཕན་ཐོགས་ཡ་དཔེ་མང་པོ་ལས་ཀ་བྱེད་ཡོད་རེད། ད་ཁོ་སེམས་ཤུགས་སྐྱེད་དེབ་རོ། ཨ་ནི་དེ་ང་ཕྲུ་གུ་གཉིས་དེབ་དེ་དཔེ་ཀློག་ཡ་ལ་དགའ་བོ་ཡོད་རེད། ག་ཅི་ན་ཁོ་ཏོག་ཙམ་མི་འདྲ་བ་རེད་འདུག་ཨ་ནི་ཁོ་ལ་མ་སྐྱེས་ནས་ལག་པ་རྐང་པ་མེད་དུས་སུ་ངས་ཁོ་གཉིས་ལ་བཤད་ཀྱི་ཡོད། ཁོ་མ་སྐྱེས་ནས་སྐྱེ་བ་ནས་ལག་པ་རྐང་པ་ཡོད་མ་རེད། ཡིན་ན་ཡང་ཁོ་ད་ལྟ་ཨ་ནི་མི་ལ་ཕན་ཐོགས་ཡའི་བྱ་བ་མང་པོ་བྱེད་ཡོད་རེད་ལབ་པ། ཨ་ནི་མི་ལ་གནོད་སྐྱེལ་ཡོད་མ་རེད། ཨ་ནི་ཕན་ཐོགས་རེད་ལབ་པ། ཕན་མ་ཐོགས་ན་གནོད་སྐྱེལ་ཡོད་མ་རེད་ལབ་ཤག་ཨ་ནི་ཁོ་གིས་ཁོ་ད་མི་ལ་ཕན་ཐོགས་གནོད་སྐྱེལ་ད་ཕར་བཞག་ཤག་ད་ཕན་ག་ཚོད་མང་པོ་ཐོགས་ཡོད། མི་ལ་སེམས་ཤུགས་དེ་ཚོ་སེམས་ཤུགས་མང་པོ་སྤྲད་ར། ཨ་ནི་ག་ས་ག་ལ་འགྲོ་མི་ཚང་མ་སེམས་ཤུགས་སྤར་གི་སྐད་ཆ་ར་མང་པོ་བཤད་འདོད་ར། དེབ་དེ་ང་དཔེ་དགའ་བོ་ཡོད། ཨ་ནི་ང་ཕྲུ་གུ་གཉིས་དེབ་དེ་ཀློག་ཡ་ལ་དཔེ་དགའ་བོ་ཡོད་རེད། ཨ་ནི་དེབ་གཉིས་པ་དེ་ཆ་ཚང་། ཨ་ནི་དེབ་གསུམ་པ་དེ་ང་ཚོ་ཇོན་རིན་པོ་ཆེ་གི་དཔེ་དེ་དེབ་དེ་རེད། ཨ་ནི་དེབ་དེ་ཀློག་ཡ་ལ་དཔེ་ལས་སླ་བོ་ཡོད་རེད། ཨ་ནི་ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་ག་རེ་བོད་ཡིག་ཡག་པོ་མེད་དྲང་པོ་བཤད་ན་ར། ཡིན་ན་ཡང་དེབ་དེ་དཔེ་དེབ་དེའི་ནང་ལོགས་ལ་ནི་ང་རང་ཀློག་དུས་སྐབས་སུ་ང་རང་དཔེ་ཡག་པོ་མགོ་ཚོས་འདུག་དཔེ་ཆ་བཞག་ན་དེ་ནང་ལ་དགའ་ཤོས་ང་རང་གི་ཚིགས་བཅད་ཅིག་ཡོད་དེ་ར། ང་ཀློག་ཆོག་པ་ཅིག་བདེ་སྐྱིད་ངོ་མ་ནི་གཙོ་བོ་སེམས་དང་སེམས་པ་ལ་འབྲེལ་བ་ཡོད་པ་དང་། ལུས་པོ་བདེ་ཚོར་ལ་གཙོ་བོ་བརྟེན་པའི་བདེ་བ་ནི་བརྟན་པོ་མིན་ཏེ། ཉིན་གཅིག་ལ་ཡོད་ཀྱང་དེ་ཡི་ཕྱི་ཉིན་མེད་པར་འགྱུར་ཆོག་ཆོག་ཡིན། དོ་དོ་དེ་མི་རྟག་པ་ནང་བཤད་པ་ར། ད་ང་ཚོ་ག་འདྲ་ཡག་པོ་ཇོན་རིན་པོ་ཆེ་ག་འདྲ་ཡག་པོ་གསུངས་འདུག་ད་དངོས་གནས་རེད་འདུག་ད་ང་ཚོ་བདེ་སྐྱིད་ང་རང་སེམས་པ་ནང་བདེ་སྐྱིད་ཚོར་བ་གི་ད་གཙོ་བོ་དེ་ག་རེ་སོ་སོ་སེམས་པ་རེད་བ། སེམས་པ་དང་བསམ་བློ་བཏང་སྟངས་ར་རེད་ར་ལས་འོ་རེད་ལབ་ཀྱི། ཨ་ནི་དེ་ནི་མཚམས་མཚམས་སེམས་པ་སྐྱིད་མེད་རྒྱུ་མེད་དུས་སྐབས་སུ་ཡ། ཨ་ནི་དེབ་དེ་ཅིག་ངོ་དང་ཨ་ནི་ཀློག་དང་དཔེ་སྐྱིད་པོ་རེད་ཤག་ཨ་ནི་ད་ནི་དེ་ནང་ལ་123་གི་ནང་ལོགས་ལ་དཔེ་སྙིང་རྗེ་མོ་ཅིག་ གསུངས་ཡོད། རྒྱལ་བ་རིན་པོ་ཆེ་གིས་ད། ཨ་ནི་ང་ཚོ་རང་ཉིད་ཁོང་ཁྲོ་དང་ང་རྒྱལ་ཕྲག་དོག་ཞེད་སྣང་ཅན་གྱི་དབང་དུ་ཤོར་བཅུག་ན་དཀའ་ངལ་སེལ་བ་ལས་དེ་ལྟ་བུ་བསམ་བློ་བཏང་ཚུལ་ཞིག་གི་སྟེང་ནས་དཀའ་ངལ་སེལ་ནས་སླ་བ་ཡོད། སེམས་འཁྲུག་པའི་སྐབས་སུ་ང་ཚོ་ནི་རང་གིས་རང་ཉིད་ལ་བསམ་མེད་ཀྱི་བྱ་བ་བྱེད་དུ་འཇུག་པའི་ལོང་བ་ལྟ་བུ་ཞིག་ཡིན་ལ། ད་ང་ཚོ་རླུང་ཟ་དུས་སྐབས་སུ་ང་རྒྱལ་དང་ཕྲག་དོག་ཡོད་དུས་སྐབས་སུ་ང་ཚོ་མི་ཞ་ར་ཆགས་ཀྱི་དང་གཅིག་པ་འདྲ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་བོ་ད་ང་ཚོ་མཚམས་མཚམས་རླུང་ཟ་དུས་སྐབས་སུ་ནི། དཔེ་དེབ་དེ་ནང་ལོགས་ལ་གསུང་ཆོས་ཀྱི་ཡི་གེ་དེ་ཚོ་བསམ་བློ་འཁོར་ཐུབ་ན་ནི་དཔེ་ཡག་པོ་རེད་ཤག་མཚམས་མཚམས་ང་ཚོ་རླུང་ཟ་དུས་བསམ་བློ་འཁོར་ཐུབ་མི་འདུག་དེ་འཁོར་ཐུབ་ན་དཔེ་ཡག་པོ་རེད་ཤག་དེ་ང་དཔེ་དགའ་བོ་ཡོད་དཔེ་དེབ་དེ། ཨ་ནི་ང་མཚམས་མཚམས་དཀྱིལ་མ་ལ་ཨ་ནི་ཀློག་ར། སྤུ་གུ་གཉིས་སྤུ་གུ་དེ་ཚོ་ལ་ཀློག་བཅུག་ཡོད། བོད་ཡིག་དེ་ཀློག་ཡ་དཔེ་ལས་སླ་བོ་རེད་འདུག་ཨ་ནི་ཁོ་ནི་ཀློག་ཆུང་བ་འདི་ད་ཀློག་ཐུབ་མ་རེད། ད་ཆེ་བ་ལ་ཀློག་བཅུག་ཡོད། དཔེ་དེབ་དཔེ་ཡག་པོ་རེད་ཤག་དེ་རུ་ང་ཚ་དྲོད་ཨོ་ཁེ་ཁ་སང་། ཨ་ནི་དེབ་དེ་ཅི་དེར། 逆境中更依循快乐 དེ་རྒྱལ་བ་རིན་པོ་ཆེ་གི་དཔེ་དེབ་རེད། དེ་དཔེ་དེབ་དེ་དཔེ་ཡག་པོ་ཡོད་རེད། ཨ་ནི་དེ་དཔེ་དེབ་དེ་གཙོ་བོ་ག་རེ་བཤད་ཀྱི་ཡོད་ན། ང་ཚོ་དཀའ་ངལ་འཕྲད་དུས་སྐབས་སུ་གཞི་ནས་ང་ཚོ་སྡུག་བསྔལ་གྱི། ང་ཚོ་དཀའ་ངལ་འཕྲད་དུས་སྐབས་སུ་གཞི་ནས་ང་ཚོས་ད། སེམས་པ་གི་བདེ་བ་དེ་ཧ་གོ་གི་ཡོད་ལབ་ཀྱི་འོ་དེ་སྒང་ལ་བཤད་གོ་གསུང་གོ་རེད། ཨ་ནི་དེ་དཔེ་ཡག་པོ་ཡོད་རེད། ཨ་ནི་ང་ཚོ་མི་ཚང་མ་ག་རེ་ག་རེ་དགའ་བོ་ཡོད་རེད། སོ་སོ་སྐྱིད་པོ་ཡོད་ལ་དགའ་བོ་ཡོད་རེད་བ། ཡིན་ན་ཡང་ད་ང་ཚོ་སྡུག་བསྔལ་མྱངས་ཡ་དེ་ད་ང་ཚོ་མི་གི་ད་འགྲོ་སྟངས་འདྲ་བོ་ཆགས་གོ་ར། སྡུག་བསྔལ་མྱངས་ཡ་དེ། བྱས་ཙང་ད་སྡུག་བསྔལ་འཕྲད་དུས་སྐབས་སུ་སྡུག་བསྔལ་ལ་དཀའ་ངལ་ག་འདྲ། སྡུག་བསྔལ་ལ་ད་ག་འདྲ་བྱེད་དགོས་རེད། ཕེས་ག་འདྲ་བྱེད་དགོས་རེད་ལབ་ཀྱི། ཨ་ནི་སྡུག་བསྔལ་དེ་ཨ་ནི་སྐྱིད་པོ་ལ་འགྱུར་ཡ་དེ་ག་འདྲ་བྱེད་དགོས་རེད་ནོ་ནི། དེ་གང་ལ་དེབ་དེ་རེད། ཨ་ནི་དེ་དེབ་དེ་ང་ཡི་ཚར་གཉིས་ཀློག་ཡོད་རེད། དཔེ་ཡག་པོ་དཔེ་ཡག་པོ་འདུག་མཚམས་མཚམས་ང་ཚོ་རླུང་ཟ་དུས་རླུང་ཟ་ཡ་དེ་སྒང་ལ་རྦད་དེ་སོ་སོ་ཕོ་ཀོས་མ་སྤྲད་པ་བྱས་བསམ་བློ་གཞན་པ་ལ་བཏང་ན་ཨ་ནི་རླུང་དེ་འཇམ་འགྲོ་གི་འདུག་འོ་དེ་དང་དངོས་གནས་རེད་འདུག་ད་དེ་མཚམས་མཚམས་ང་རླུང་ཟ་དུས་སྐབས་སུ་ཏིས་བེད་སྤྱོད་བཏང་གི་ཡོད། འོ་ཏིས་དངོས་གནས་ཕན་སོང་། ཨ་ནི་ཆ་ཚང་། ཨ་ནི་དེབ། ཏིས་གོ་ཨ་ད་ནང་ཚ་དྲོད་འདུག་ད། ཨ་ནི་དེ། 开阔之路 ནང་རྒྱལ་བ་རིན་པོ་ཆེ་དཔེ་དེབ་དེ། དེ་ཡག་པོ་རེད་ད། ཏཱ་ལའི་བླ་མ་དང་人生智慧 ད་རྒྱལ་བ་རིན་པོ་ཆེ་ཁོ་རང་མི་ཚེ་གི་ད་ཤེས་བྱ་དེ་ཚོ། ཨ་ནི་དེབ་དེ་དཔེ་དེབ་དེ་དཔེ་ཡག་པོ་རེད། ཨ་ནི་ང་དེ་ཀློག་གི་ཡོད་ར། དེ་འདྲ་ཁ་ཅིག་དཔེ་ད་ཨ་ནི་ཚིགས་བཅད་དེ་ཚིག་ཀློག་ད་ཨ་ནི་དངོས་གནས་ཕན་གི་འདུག་ད། མཚམས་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 སོ་སོ་སེམས་པ་སྐྱིད་པོ་མེད་ཀྱི་འདྲ་ཆགས་ཀྱི་འདུག་འོ་དེ་སྐབས་སུ་དེབ་དེ་ཁ་དཔེ་དེབ་དེ་ཀློག་ད་ཨ་ནི་དེབ་དེ་སྨན་དང་གཅིག་པ་རེད་འདུག་ཨ་ནི་དཔེ་ཡག་པོ་རེད་ཤག་ཨ་ནི་དེབ་ད་དེ་དེབ། 西藏生死书 ལབ་འདི། The Tibetan Book of Living and Dying དེབ་དཔེ་དེབ་དེ་སོ་དཀར་རིན་པོ་ཆེ་རྩོམ་རྒྱུ་རེད། ད་དེ་མི་ཚང་མ་ཕལ་ཆེར་ཤེས་ཀྱི་རེད་བསམ་གྱི་འདུག་ཨ་ནི་དེབ་དཔེ་དེབ་དེ་འདྲ་བོ་ཡིན་ན་ང་ལོ་13 14་སྐབས་སུ་ནས་ཡོད་རེད། ཨ་ནི་ང་ཨ་ཞང་གི་ཨ་ཞང་རིན་པོ་ཆེ་ཨ་ཞང་གི་དེབ་ནང་ལ་བཞག་འདུག་དེབ་དཔེ་མང་པོ་བཞག་ཡིན་ན་ཡང་དེབ་དེ་ང་ནང་འགྲོ་ཤེས་མཐོང་ས་ག་ཅེ་ན་ཁོ་གི་ཚོན་ཁྲ་དེ། དང་པོ་ཁོ་གི་ཚོན་ཁྲ་དེ་ང་དཔེ་ནང་འགྲོ་མཐོང་ས་དེ་ང་དེ་ང་ཁྱེར་ན་འགྲིག་རེད་སྐད་ཆ་དྲིས་མ་ནི་ཨ་ཅང་གིས་ཁྱེར་ན་འགྲིག་རེད་ལབ་ས། ཨ་ནི་ང་དེབ་དེ་ང་ལ་ང་འགྲམ་ལ་ད་ཡོད་ཡོད་པ་ནོ་རེད། དེ་ནང་ལ་དེབ་དེ་དཔེ་ཡག་པོ་སྒྲུང་དེ་ནང་ལ་སྒྲུང་འདྲ་མ་འདྲ་ཡོད་རེད། ཨ་ནི་མི་དེ་ཚོ་གྲོངས་ནས་ཨ་ནི་གྲོངས་སྟངས་སྐོར་བརྗོད་མ་རེད། མ་གྲོངས་སྔོན་ལ་ག་རེ་ག་རེ་བྱུང་གི་རེད། མི་མ་གྲོངས་སྔོན་ལ་འོན་འོ་ལབ་ཀྱི་ཟེར་ར། འོ་དེ་ཚོ་གང་ལ་ཨ་ནི་ད་ང་ཚོ་ད་ཤེས་དེ། མི་ཚང་མ་ཤེས་ར་བ་འདྲེ། ང་ཚོ་ཉི་མ་གཅིག་ང་ཚང་མ་ཤེས་ཤི་དུས་སྐབས་སུ་ག་གོ་ཅིག་ཁྱེར་ཡ་མ་རེད། ང་ཚོ་ཅིག་རྒྱུ་ཁྱེར་ཡ་མ་རེད། ད་ག་རེ་ག་གོ་ཅིག་ཁྱེར་ཡ་མ་རེད་བ། ཉི་མ་གཅིག་ང་ཚོ་ཤེས་རེད། དེ་མི་རྟག་པ་རེད། ཨ་ནི་ཤེས་དེ་ག་རེ་རེད། ང་ཚོ་དུག་ལོག་བརྗེ་པོ་ལོག་ཡ་དེ་གཅིག་པ་ལབ་ཀྱི་ཨ། ཨ་ནི་དུག་ལོག་རྙིང་པ་དེ་བརྗེ་པོ་ལོག་ཨ་ནི་ང་ཚོ་སེམས་དེ་ཨ་ནི་ལུས་པོ་གསར་བ། ལུས་པོ་གསར་བ་ཚེ་ཧ་འགྲོ་ཡ་འོ་དེ་དང་གཅིག་པ་རེད། ཤེས་ད་ཤེས་དེ་རྦད་དེ། ཤེས་དེ་ད་མི་ད་དེ་ག་ལ་ལབ་ད་ཤེས་དེ་ད་མི་ཚང་མ་ཤེས་རེད་ནི་ཤེས། ད་དེབ་དེ་ཀློག་ལ་ང་ཤེས་ལ་ང་རང་དྲང་པོ་བཤད་འདི་ར། ཤེས་མི་འགྱུར་རོ་ཏིས་ཆགས་སོང་། དྲང་པོ་བཤད་ན་ང་དེབ་དེ་ཚར་དཔེ་མང་པོ་ཀློག་མྱོང་ཡོད། ཚར་གསུམ་ཚིག་མ་རེད་བསམ་འདུག་ཚར་བཞི་ཙམ་ང་ཀློག་ཚར་ཡིན། ཨ་ནི་ང་ཉི་མ་ཆུང་ཆུང་ཀློག་ཡོད་ད། ལོ་14 15་སྐབས་སུ་ངས་ཀློག་གི་ཡོད། ཡིན་ནའི་ང་འགོ་ཚུགས་མ་རོ། ཨ་ནི་ཡིན་ན་དེ་ལ་སྒྲུང་དེ་ཚོ་ང་འགོ་ཚུགས། སྒྲུང་དེ་ཚོ། ཨ་ནི། དེ་ནང་ལ་ཆོས་ཀྱི་གཏིང་མ་མང་པོ་བཤད་དེ་ངས་ཆོས་དེ་ཚོ་ང་འགོ་ཚུགས་མི་འདུག་ར། དྲང་པོ་བཤད་ན། ཡིན་ནའི་དེ་ལ་སྒྲུང་འདྲ་བོ་ད་དེ་ཚོ་ང་འགོ་ཚུགས་འདུག་ར། ཨ་ནི་དེ་ཚོ་ལ་རང་ནས་དེ་ཚོ་ཕན་གྱི་འདུག་ད། ཨ་ནི་ཤེས་ལ་ག་རེ་བཤད་ལབ་ཀྱི་ཨ། དུག་ལོག་བརྗེ་པོ་ལོག་ལབ་ཡ་དེ་གཅིག་པ་རེད་ལབ་ཀྱི་ཨ། འོ་དེ་འདྲ་བོ་དཔེ་མང་པོ་ཕན་ཐོགས་སོང་ད། ཨ་ནི་དེ་ནང་ལ་ཨ་ནི་སོ་སོ་ཨོཾ་མ་ཎི་པདྨེ་ཧཱུྃ་གི་འགྲེལ་བཤད་བྱས་ཡ་རེད། ཨ་ནི། ཨ་ནི་མ་གྲོངས་སྔོན་ལ་ཨ་ནི་ཚོར་བ་འདྲ་ཅིག་ཡོད། འོ་དེ་ཚོ་དཔེ་ཤུགས་ཆེན་པོ་སྤྲོད་ཡོད། ཨ་ནི་ང་ཚོ་མི་གྲོངས་དུས་སྐབས་སུ་ང་ཚོ་ནང་མི་དེ་ཚོ་འགྲམ་ལ་བསྡད་ངུ་ཨ་ནི་བྱེད། འོ་དེ་ཚོ་ནད་པ་ལ་དཔེ་གནོད་སྐྱེལ་གྱི་ཡོད་ཟེར་ར། དེ་ལ་མ་ངུ་བ་བྱས། ཞལ་འདོན་སྐྱོར་ཡ་ཞིག་འདུག་འོ་དེ་སྐྱོར་ཐུབ་ན་ཨ་ནི་གྲོངས་མཁན་མི་དེ་ལ་དཔེ་ཕན་གྱི་འདུག་བ། འོ་དེ་དེབ་དེ་ཁྱོད་རང་ཚོ་གལ་སྲིད་ཀློག་ཚར་ན་དཔེ་ཡག་པོ་རེད། གལ་སྲིད་ཀློག་མེད་ན་ཀློག་རོགས་གྱིས། ཡིན་གཅིག་མིན་གཅིག་ཀློག་རོགས་གྱིས། དེ་དཔེ་ཡག་པོ་རེད་ཤག་ཆེ། ཨ་ནི་ད་དེ་ནང་ལ་ཁྱོད་རང་ཚོ་ད་དེ་ཚང་མ་ང་ཚོ་དུས་གཅིག་ནས་ཀློག་ཐུབ་མ་ར། ནི་མཚམས་མཚམས་ང་དུས་ཚོད་འགྲོ་ཡོད་དུས་སྐབས་སུ་ཕྲུ་གུ་དེ་ཚོ་སློབ་གྲྭ་འགྲོ་ར། ད་ང་ཁ་ཆེ་མ་ར་ཁ་ལག་བཟོ་ཚར་ཚང་མ་བྱས་ཚར་དུ་ར། ཨ་ནི་ཁ་ཅིག་པི་ར། ཨ་ནི་དེ་ནང་ལ་འདྲ་མི་འདྲ་ཡོད་དེ། ཨ་ནི་སྒྲུང་ཡོད་རེད་དེ་ནང་ལ། ཨ་ནི་འོ་དེ་ཚོ་ནང་སོ་སོ་དགའ་ཤོས་ཅིག་ཀློག་དཔེ་གཅིག་གཉིས་གསུམ་ཞིག་ཀློག་དང་ཨ་ནི་དངོས་གནས་ཕན་གྱི་འདུག་དེ་དངོས་གནས་ང་ལ་ཕན་ཐོགས་སོང་། ཨ་ནི་དཔེ་དེབ་དེ་དེ་སྐོར་ང་ཚ་བ་ཆེ། ཨ་ནི་The Book of Joy། The Book of Joy དེབ་དེ། 我们最后一次相遇，我们只谈喜悦 ལ་དེབ་དེ། ཨ་ནི་དྲང་པོ་བཤད་ན་ང་དེབ་དེ་ཚང་མ་ཀློག་ཐུབ་མ་སོང་། ཨ་ནི་ཤི་ཀ་ཏིས་མི་ཀློག་ཐུབ་མ་སོང་། ཡིན་ཡང་དེབ་དེ་དཔེ་ཡག་པོ་རེད། དེབ་དེ་ག་རེ་ལབ་ན། དེ་དེབ་དེ་ག་རེ་བཤད་ལབ་ན། ད་ཁྱོད་རང་སྡུག་བསྔལ་ཡོད་དུས་སྐབས་སུ་ནི་སྡུག་བསྔལ་ནང་ལོགས་ལ་ཁྱོད་རང་བདེ་བ་དེ་འཚོལ་ཐུབ་ན་ཨ་ནི་ད་ཁྱོད་རང་མི་ཚེ་འདི་ད་དཔེ་ཡག་པོ་ཆགས་ཐུབ་ལབ་ཀྱི། ད་ག་འདྲ་ལབ། ད་ཁྱོད་རང་ན་འདི་རེད་དེ་ར། ཁྱོད་རང་ན་དུས་སྐབས་སུ་ད་ཨེ་འདྲ་བསམ། ད་ང་གི་སྡིག་པ་ཚང་མ་དག་པ་ཤོག་ལབ་ན་སེམས་པ་ཨེ་འདྲ་བསམ་བསམ་བཏང་ཐུབ་ན་དཔེ་ཡག་པོ་ཡོད་རེད། མ་ད་ང་ན་གི་འདུག་ཨ་རོ། ད་འཛམ་གླིང་ནང་ང་རང་སྐྱོ་ཤོས་རེད་ཤག་ང་རང་སྡུག་ཤོས་རེད་ཤག་ཨེ་འདྲ་བསམ་བློ་མ་བཏང་བ་བྱས། ཁྱོད་རང་ན་དུས་སྐབས་སུ། ཨོ་ང་གཟུགས་པོ་ན་གི་འདུག་ད་ང་ཚེ་སྔོན་མ་གི་ལས་དང་། ལས་སྡུག་ཅག་མང་པོ་བྱས་ར་ད་ང་ཚོ། ཨ་ནི་ལས་དང་། སྡུག་ཅག་དེ་ཚང་མ་དག་པ་ཤོག་ནས་ནི་བསམ་བློ་འཁོར་ཡ་ཅིག་ཨ། ཨ་ནི་མི་གཞན་པ་ཅིག་ན་ཚ་ཚང་མ་ང་རང་འཁྱེར་ནས་མི་ཚང་མ་མགྱོགས་པོ་དག་པ་ཤོག་ལབ་ནས། ཨ་ནི་སེམས་པ་ཨ་ནི་འཁྱེར་ན་ཨ་ནི་ན་ཚ་ཨ་ནི་དྲག་ངེས་འདུག་ད། ང་ཚོ་སྦྱིན་བདག་ཨ་མ་ཅིག་ཡོད་རེད། སིང་ག་ཕོར་ལ་རེད། མོ་ཀེན་སར་ན་ད་མོ། ཨ་ནི་ཡིན་ཡང་མོ་དཔེ་སེམས་པ་བཟང་པོ་ཡོད་ར། ཨ་ནི་ཆོས་དེ་བསམ་བཏང་ལ། ཀེན་སར་དྲག་ད། དངོས་གནས་རེད་ད། དེ་ཚོ་སོ་སོ་བསམ་བློ་བཏང་སྟངས་སྒང་ལ་དཔེ་གལ་ཆེན་པོ་རེད་ད། ཨ་ནི་དེ་དངོས་གནས། རྒྱལ་བ་རིན་པོ་ཆེ་དཔེ་དེབ་ཀློག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ད་ང་ཚོ། མཚམས་མཚམས་ང་ཚོ་དྲན་པ་བརྗེད་འགྲོ་འདུག་ཡིན་ནའི་ཀློག་དགོས་དེ་དཔེ་གལ་ཆེན་པོ་རེད་འདུག་ད་དངོས་གནས་སོང་། ཀློག་ཀློག་དུས་ཚོད་རག་ན། ཡག་པོ་འདུག་ད། ཡ་ཡག་པོ་ཤེས་མ་ཤོག་ཡི་གེ། ཨ་ནི་དེ་དེ་སྐོར་དེ་དེ་སྐོར་དང་པོ་དང་པོ་དེ། ཨ་ནི་དེ། My People and My Land། དེ་ད་མི་ཚང་མ་ཀློག་ཚར་ཡིན་གྱི་རེད་ཚང་མ། ཡིན་ནའི་ང་ཡི་ཀློག་ཚར་ཡིན། ད་ག་ལོ། ཨ་ནི་ཚར་གཉིས་ཀློག་ཚར་ཡིན་ར། དཔེ་ཡག་པོ་འདུག་དེ་ཀློག་ཡ་ལ་དཔེ་ལས་སླ་བོ་ཡོད་ཧ་ཅི་ལ། ཁོ་ཚོས་ཡི་གེ་ཨ་ནི་ཕར་བྲིས་འདུག་ཡ། འོ་ན་ཅང་ཐའེ་ཝན་ཡི་གེ་དེ་ཚོ་ཨ་ནི་མར་བྲིས་ད། ད་ལྟ་དེ་ཨ་ནི་ཚུར་ཚུར་བྲིས་འདུག་ཨ་ནི་ཀློག་ཡ་ལ་དཔེ་ལས་སླ་བོ་ཡོད་རེད། དཔེ་དེ་དེ་ཡག་པོ་ཡོད་བ་བྱས་དེ་ཀློག་ཡ་ལ། སེམས་པ་ཡི་སྐྱོ་བོ་རེད་འདུག་ང་ཚོ་བོད་པ་ལོ་རྒྱུས་ཚང་མ་དེ་ནང་ལ་ཡོད་ར། དེབ་དེ་དཔེ་རྩ་ཆེན་པོ་ཡོད་ང་རང་། ཨ་ནི་ད་དེབ་མཐའ་མ་དེ་དེ་སྟོན་གྱི་ཕལ་ཆེར་མཐའ་མ་རོ་ཆེ་སྤྱོད་འཇུག་རེད་སྤྱོད་འཇུག་དཔེ་ཆ་བཞག་ན་ང་སྔོན་མ་ཆུང་ཆུང་སྐབས་སུ་བོད་ལ་ཡོད་དུས་སྐབས་སུ་ང་དཔེ་ཀློག་ཚར་ཡོད་རེད། ཨ་ནི་བོད་ནས་ཡར་རྒྱ་གར་སླེབས་རེད་བ། ཨ་ནི་བོད་ལ་ཡོད་དུས་སྐབས་སུ་དཔེ་ཀློག་ཚར་ཡོད་རེད། རྒྱ་གར་སླེབས་དུས་སྐབས་སུ་དཔེ་ཀློག་ཚར་ཡོད་རེད། ཨ་ནི་ཡིན་ན་ཡང་ད་རྗེས་ལ་ད་སློབ་གྲྭ་འགྲོ་ཨ་ནི་ཅི་ར་ཨ་ནི་ང་ཚོ་མཐོ་སློབ་ལ་ཡོད་དུས་སྐབས་སུ་ཨ་ནི་ང་ཚོ་རྒན་ཁྱེད་རང་མིང་དྲན་མ་ཤེས་སོང་། འོ་ཡ་འོ་ཡ། དགེ་ཟེར་ནས་འོ་དགེ་ཟེར་ནས་ལགས་ཀྱིས་ང་ཚོ་སྤྱོད་འཇུག་ཀློག་ཡ་འགོ་བཙུགས་སོང་། ཨ་ནི་ང་སྤྱོད་འཇུག་གི་དངོས་གནས་ང་ལ་དཔེ་ཕན་ཐོགས་སོང་། དེ་ནང་ལ་ལེའུ་མང་པོ་ཡོད་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་དུས་ཚོད་རག་པ་ཡིན་ན། ཨ་ནི་དེ་ལ་བཟོད་པ་གི་ལེའུ་ལ་བརྗོད་རེད། ལེའུ་དྲུག་པ་ཡིན་ཙང་བཟོད་པ་གི་ལེའུ་དེ་སྦྱང་ཐུབ་ན་དཔེ་ཡག་པོ་འདུག་ད། བཟོད་པ་ལེའུ་དེ་སྦྱང་ད། ཨ་ནི་དཔེ་ཕན་པོ་འདུག་ད། ཨ་ནི་བཟོད་པ་སྒོམ་ཡ་སྒང་ལ་ཡོ། ཨ་ནི། ད་དངོས་གནས་ང་ག་རེ་སྔོན་མ་ལ་བསྡུར་བ་ཡིན་ན་ང་དཔེ་ཡག་པོ་ཆགས་རེད་ཡ་མི། ཨ་ནི། དངོས་གནས་ག་རེ་བཟོད་པ་ལེའུ་དེ་དངོས་གནས་དཔེ་གལ་ཆེན་པོ་འདུག་ཁྱོད་རང་ཚོ་སྦྱང་ཐུབ་ན་དཔེ་ཡག་པོ་རེད། ཨ་ནི་གལ་སྲིད་ང་ཚོ་རླུང་ཟ་བ་ཡིན་ན་རླུང་ཚང་ཚང་ཤུགས་ཆེན་པོ་ཟ་ཡི་འདུག་འོ་རླུང་ཟ་དུས་སྐབས་སུ་ང་ཚོ་སྔོན་མ་ང་ཚོ་དགེ་བ་མང་པོ་བསགས་ཡ་ར། འོ་དེ་ཚོ་དགེ་བ་ཚང་མ་བསགས་རྗེས་ཚང་མ་རྩ་མེད་བཏང་གི་རེད་ལབ་འདུག་འོ་དེ་བསམ་བློ་འཁོར་དུས་ཨོ་མ་སངས་རྒྱས། དགེ་བ་དེ་འདྲ་མང་པོ་བསགས་ནས་རླུང་གཅིག་ཟ་ན་ཚང་མ་འཕྲོ་བརླག་བཏང་ན་ཆོ་ག་རེ་འདུག་ལབ་ཀྱི། འོ་དེ་འདྲ་བོ་ཨེ་འདྲ་བོ་བསམ་བློ་འཁོར་ཐུབ་ན་དཔེ་ཡག་པོ་རེད་ཤག་དེབ་དཔེ་དེ་དཔེ་ཡག་པོ་འདུག་དེ་ཚོ་གོ་དེ་ཨ་ཅག་ཞིག་རེད་བ། ཨ་ནི། དེ་ཚོ་ཚང་མ་སོ་སོ་སོ་དེ་འགྲམ་ལ་བཞག་ར། ཨ་ནི་ཧ་གོ་གི་འདུག་སོ་སོ་སོ་ལག་པ་གཉིས་ཡོད་ར། རྐང་པ་གཉིས་ཐམ་པ་ཐམ་རྐྱང་ར། ཨ་ནི་ཁོ་འདྲ་བོ་ཡིན་ན་ད་ལག་པ་གཉིས་རྐང་པ་ཡོད་མ་རེད། ད་ད་འདྲ་ག་འདྲ་བྱེད་ཐུབ་འདུག་འོ་དེ་ཚོ་སེམས་ཤུགས་སྤར་ཡ་ཐེབས་རང་རེད་འདུག་ཨ་ནི་ཐུགས་རྗེ་གནང་། ང་སྐད་ཆ་མང་པོ་དེ་ཆགས་སོང་། ཨ་ནི་ང་ལ་སབ་སི་ཀ་རའི་བར་1000་1000་དགོས་འདུག་ཡིན་ནའི་ང་ལ་500་མ་མི་འདུག་ཨ་ནི་གལ་སྲིད་ཁྱོད་རང་ཚོ་ང་ལ་སཔ་པོར་ཊི་བྱེད་ཐུབ་ན་ང་དཔེ་དགའ་བོ་ཡོང་ས་རེད། ཨ་ནི་ཐུགས་རྗེ་གནང་། བའི་བའི། ང་ཚོ་རྗེས་མ་བརྙན་ཐུང་ཐུག་ཡོང་།